དེའི་རྒྱུ་མཚན་ག་རེ་ཟེར་ལབ་ན། འདི་ལྟར་ལྷ་མིའི་གོ་འཕང་ཐོབ་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པས། ད་གིན་ཞུས་པ་ནང་བཞིན་རེད། ཨ་ནི། ལས་ཉོན་གྱི་གཞན་དབང་ཅན་དུ་ཡོད་བསྡད་པ་ཡིན་དུས་ཙང་ནས་མཐར་གུས་པས་འདུད་འགྲོ་བ་འབའ་ཞིག་ཡིན་པ་ཡིན་དུས་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པས། དེ་ལ་རང་བཞིན་གྱིས་བདེ་བར་འཛིན་པ་ཕྱིན་ཅི་ལོག་རང་བཞིན་གྱིས་བདེ་བའམ་བདེ་བ་གཏན་དུ་བ་འདྲ་བོ། བདེ་བ་ཡིད་བརྟན་འཕེར་བ་འདྲ་བོ། དེ་འདྲའི་ཅིག་ལ་ཡང་ང་རང་ཚོས་བལྟས་བསྡད་ཡ་དེ། ཨ་ནི། ནོར་འཁྲུལ་རེད། དེ་འདྲ་ཡིན་པ་ཡིན་དུས། ཕྱིན་ཅི་ལོག་ཡིན་པས་ཡང་དག་པར་ན་སྲིད་པ་འཁོར་བའི་ཨ་ནི་ཕུང་པོ་ཅིག་ཡིན་ཕྱིན་ཆད་ལ་ཡང་ཨ་ནི་གཏན་དུ་བདེ་བ་ཅིག་མེད་ལ། སླར་ཡང་ངན་འགྲོར་ངེས་པར་ལྟུང་བས་མཐའ་ངན་པའི་ཕྱིར་རོ། མངོན་མཐོའི་ལུས་རྟེན་ཐོབ་བཞིན་པའི་གནས་སྐབས་ལ་ཡིན་ནའི་ཡང་དག་པའི་ཡིད་ཚིམ་པ་ཅིག་དང་བདེ་བ་ཅིག་མེད་པ་དང་། ཨ་ནི་ལྟར་སྣང་གི་བདེ་བ་ཁོ་ཡང་མཐའ་ཅན་རེད། སླར་ཨ་ནི་ངན་འགྲོའི་སྡུག་བསྔལ་ལ་ཡང་ཨ་ནི་ལྟུང་ཡག་ལ་ཨ་ནི་ག་ཚོད་རེད་བོད་ཀྱི་ལྟུང་རྒྱུ་ངེས་པ་རེད་གསུངས་ཡིན་པ་རེད། དཔེར་ན་དེ་མ་ཐག་གཡང་སར་ལྟུང་བ་འགའ་གཡང་ཁ་ན་ངལ་གསོ་བ་བཞིན་ཏེ་སྤྱོད་པ་ལ་འཇུག་པ་ལས། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་དུ་བྱས་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་། ཞེས་དང་། སློབ་མ་ལ་སྤྲིངས་པ་ལས་ཀྱང་། གང་ཞིག་འཁོར་བའི་འཁོར་ལོ་རྟག་ཏུ་རྒྱུ་བ་ཡི། མལ་ནང་དུ་ཞུགས་ནས་བསྟི་བ་ཙམ་ལ། བསྟི་བ་ཟེར་ནས་ད་ག་ཚོད་བོད་ཀྱི་ངལ་གསོ་རུ་ཡུད་ཙམ་བྱས་མིན་འགྲོ། ནང་དུ་ཞུགས་ནས་བསྟི་བ་ཙམ་ལ་བདེར་སེམས་པ་དོན། དེས་ན་ངེས་པར་དབང་མེད་རིམ་གྱིས་བརྒྱ་ཕྲག་ཏུ། དེ་ནི་ངེས་པར་དབང་མེད་རིམ་གྱིས་བརྒྱ་ཕྲག་ཏུ། འགྲོ་བ་མཉམ་དང་མི་མཉམ་ཀུན་ཏུ་འཁྱམས་པར་འགྱུར། ཞེས་གསུངས་སོ། དེའི་ཕྱིར་བདེ་འགྲོ་ལ་ཡང་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བ་བྱ་དགོས་ཏེ། བཞི་བརྒྱ་པ་ལས། མཁས་པ་རྣམས་ལ་མཐོ་རིས་ཀྱང་། དམྱལ་བ་དང་མཚུངས་འཇིགས་སྐྱེ་འགྱུར། རྣམ་པ་ཀུན་ཏུ་དེ་རྣམས་ལ། སུས་གང་འཇིགས་པ་མི་སྐྱེད་དཀོན། ཞེས་དང་། ཡོན་ཏན་རིན་པོ་ཆེ་སྡུད་པ་ལས་ཀྱང་། འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར། ཞེས་དང་། སློབ་མ་ལ་སྤྲིངས་པ་ལས་ཀྱང་། ཇི་ལྟ་ཇི་ལྟར་འགྲོ་བ་ཀུན་ལ་བདེ་བའི་འདུ་ཤེས་སྐྱེད། དེ་ལྟ་དེ་ལྟར་གཏི་མུག་མུན་པ་ཤིན་ཏུ་འཐུག་པོར་འགྱུར། ཇི་ལྟ་ཇི་ལྟར་འགྲོ་བ་ཀུན་ལ་སྡུག་བསྔལ་འདུ་ཤེས་སྐྱེད། དེ་ལྟ་དེ་ལྟར་གཏི་མུག་མུན་པ་ཤིན་ཏུ་ཟབ་མོར་འགྱུར། ཇི་ལྟ་ཇི་ལྟར་སྡུག་བསྔལ་གོམས་པ་ཤིན་ཏུ་རྣམ་འཕེལ་བ། དེ་ལྟ་དེ་ལྟར་འདོད་ཆགས་མི་སྐྱེ་ཤིན་ཏུ་ཁྲོ་བར་འགྱུར། ཇི་ལྟ་ཇི་ལྟར་མི་སྡུག་གོམས་པ་ཤིན་ཏུ་འཕེལ་འགྱུར་བ། དེ་ལྟ་དེ་ལྟར་འདོད་ཆགས་མི་སྐྱེ་ཤིན་ཏུ་རྩེ་ཞིར་འགྱུར། ཞེས་ཐོག་མ་མེད་པ་ནས་སྲིད་པའི་ཕུན་ཚོགས་ལ་བདེ་བར་འཛིན་པ་དང་། སྡུག་པའི་རྣམ་པར་སྒྲོ་འདོགས་པ་གོམས་པའི་གཉེན་པོར། སྡུག་བསྔལ་དང་མི་སྡུག་པ་གོམས་པ་གོམས་པར་བྱས་ན་དེ་དག་ལྡོག་ལ། མ་གོམས་ན་གཏི་མུག་དང་འདོད་ཆགས་འཕེལ་ནས་སྲིད་པའི་འཁོར་ལོ་བསྐོར་བར་གསུངས་པས། སྲིད་པའི་ཉེས་དམིགས་གོམས་པ་གནད་དུ་ཆེའོ། དེའི་ཕྱིར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་བཞི། སྐྱེས་བུ་འབྲིང་གི་བསམ་པ་སྦྱང་བ་དངོས། བསམ་པ་དེ་སྐྱེས་པའི་ཚད། བསམ་པ་དེ་ལ་ལོག་རྟོག་བསལ་བ། ད་བསམ་ཚུལ་སོགས་ལ་ད་བསམ་ཚུལ་དེ་ལ་ལོག་རྟོག་བསལ་བ། ཐར་པར་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པའོ། དང་པོ་ལ་གཉིས། ཐར་པ་དོན་གཉེར་བློ་ངོས་བཟུང་བ་དང་དེ་སྐྱེ་བའི་ཐབས་སོ། དང་པོ་ནི། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལས་དང་ཉོན་མོངས་པས། དེ་ཡང་ལས་དང་ཉོན་མོངས་གཉིས་ཀྱིས། ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན་ལ། དེ་གཉིས་ཀྱི་དབང་གིས་ཁམས་ཀྱི་དབང་གིས་འདོད་ཁམས་ལ་སོགས་པ་གསུམ་དང་། འགྲོ་བས་ཕྱེ་ན་ལྷ་ལ་སོགས་པ་ལྔའམ་དྲུག་དང་། སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞིར། ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས་དེ་ལས་གྲོལ་བ་ནི་ཐར་པའོ། དེ་ཐོབ་པར་འདོད་པ་ནི་ཐར་པ་དོན་དུ་གཉེར་བའི་བློའོ། བྱས་ནས་འོ་ད་གསུང་ཡག་འདི། ད་ཁ་སང་ནས་ཞུས་པ་ནང་བཞིན་ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡག་གི་ད་ཆོས་ཟེར་ཡག་གི་འཇུག་ས་ངོ་མ་འདི་ཆོས་མྱ་ངན་ལས་འདས་པ་ཟེར་ཡག་འདི་ཡིན་པ་རེད། ཁ་སང་ནས་བཀའ་མོལ་བྱུང་བ། ས་དེ་འདྲ་ཡིན་དུས་ད་ཆོས་མྱང་འདས་དེ་སྒྲུབ་ཡག་གི་ད་ཆོས་མར་གསུངས་ཡོང་དུས་ཙང་ནས་ད་ནང་པ་སངས་རྒྱས་པའི་ཆོས་ངོ་ཐོག་དེ་ག་སླེབས་ཡོང་གི་ཡོད། ད་ནང་པ་སངས་རྒྱས་པའི་ཆོས་ཀྱི་དཔེ་ག་སོགས་རེད་ཕ་གི། ཐུན་མོང་མ་ཡིན་པ་ཞུ་དགོས་མིན་འགྲོ། ད་འོ་དེ་སླེབས་ཡོང་གི་ཡོད་རེད། ང་རང་ཚོ་སྲོག་གཅོད་ལ་སོགས་པ་དེ་འདྲས་ད་དཔེར་ན་སྤོང་ཡག་ཟེར་མཁན་དེ་ཚོའི་གྲས་དེ་ད་ཆོས་ལུགས་ཚང་མ་ཐུན་མོང་བ་རེད་བ་ད། སྲོག་གཅོད་སྤོང་ཡག་ལོག་གཡེམ་སྤོང་ཡག་དཔེར་ན་ཡེ་ཤུའི་ཆོས་པའི་ནང་ལ་ཡིན་ནའི་རེད། ཧིན་དུ་གི་ཆོས་པའི་ནང་ལ་ཡིན་པ་ཡིན་ནའི་རེད། ཅིག་དཔེར་ན་མི་ཚངས་སྤྱོད་སྤོང་ཡག་དེ་འདྲས་ཀྱི་ཚངས་སྤྱོད་བསྟེན་ཡག་ཐུན་མོང་བ་རེད་བ། ཨ་ནི་ཅིག་རྫུན། ཅིག་ཕྲ་མ། ཅིག་ཚིག་རྩུབ། འོ་ད་ཟེར་ཡག་རེད་དྲན། ད་ལོག་ལྟ་གང་ཞིག་མ་གཏོགས་གཞན། དེ་ཚང་མ་ལ་ཐུན་མོང་རེད་འདུག་བ། ད་དེ་ནས་ཡང་། ཐར་པ་ཟེར་མཁན་ཅིག་ངོས་ཟིན་ནས་ད་དེ། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་བདག་ཏུ་འཛིན་པ་ཟེར་ཡག་དེ་བཞག་ནས། འོ་ད་བདག་ཏུ་འཛིན་པ་སྤོང་ཐབས་བཤད་དེ་ཡང་ད་དེ་ནི་ད་སངས་རྒྱས་པའི་ཆོས་ཀྱི་སྐོར་ཐུན་མོང་ཡིན་པར་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད། ཐར་པ་ཟེར་ཡག་དེ་ག་རེ་རེད་ཟེར་ལབ་ན། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། ད་ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་རེད་བ། བདེ་བ་འདོད་པ་རེད་པ། རེད་དེ་ཡིན་ནའི་སྡུག་བསྔལ་ཡོང་ཡག་གི་ག་ཟེར་དགོས་རེད། ད་གཞི་རུ་གཅིག་སྡུག་བསྔལ་ཡོང་ཡག་གི་རྟེན་གཞི་འདྲ་བོ། ཨོ་དེ་ཨེ་ནི་ང་རང་ཚོ་ད་ག་ཟེར་དགོས་རེད། དེའི་ཁུར་གྱིས་ནོན་བསྡད་པ་འདྲ་བོ། དེ་དང་མ་བྲལ་བ་བྱས་ནས་ཡོད་བསྡད་པ། སྡུག་བསྔལ་གྱི་རྟེན་གཞི་རུ་ཁོས་དང་མ་བྲལ་བ་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་དང་མ་བྲལ་བའི་རིང་དེ་ལ་གཏན་དུ་བདེ་བ་ཅིག་འདོད་པ་གང་ཡང་བདེ་བ་ཅིག་ཡང་མེད་པ་རེད། དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྟེན་འདྲ་བོ་བྱེད་བསྡད་མཁན། སྡུག་བསྔལ་གྱི་གཞི་མ་འདྲ་བོ་བྱེད་བསྡད་མཁན་གྱི་ཉེར་ལེན་གྱི་ཕུང་པོ་དེ་ལས་ད་གྲོལ་བ་ཞིག་ཕུང་པོ་དེ་ལས་ད་ཕར་ག་ཟེར་དགོས་རེད། ད་ཕུང་པོ་དེ་ལས་ད་གྲོལ་བ་རེད། ད་ཕུང་པོ་དེ་ལས་ད་ཕུང་པོ་དེའི་ཁུར་ལས་གྲོལ་བར་བྱ་ཞིག་ད་ཕུང་པོ་དེའི་ཁུར་དེ་ག་རེ་ད་ཕུང་པོ་དེ་འདྲ་ཅིག་འགྲུབ་ཡག་བྱས་པ་རེད་ཟེར་ན་ལས་ཉོན་གྱིས་བྱས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཕུང་པོའི་ཁུར་དེ་རང་དང་མ་བྲལ་བ་བཅིངས་བསྡད་ཡག་དེ་ལས་ཉོན་གྱིས་བྱས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་བཅིངས་པ་ལས་གྲོལ་སོང་ན། ད་ཨེ་ནི་ཕུང་པོའི་ཁུར་དེ་བྲལ་འགྲོ་གི་ཡོད་རེད། སྡུག་བདེན་གྱི་ཕུང་པོའི་ཁུར་དེ་བྲལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། བཅིངས་པར་བྱེད་མཁན་དེ་ག་རེ་ཟེར་ལབ་ན། ལས་དང་འཁོར་བ་འཕེན་བྱེད་ཀྱི་ལས་དང་ཨེ་ནི་ཉོན་མོངས་གཉིས། དེ་གཉིས་པོ་དེ་འཁོར་བ་འཆིང་བྱེད་ཡིན་ལ། ལས་ཉོན་གྱི་དབང་གིས་ཉེ་བར་ལེན་པ་དང་། ཕུང་པོ་ཉེ་བར་ལེན་པའམ་འདོད་པ་ཉེ་བར་ལེན་པ། ཨེ་ནི་ད་གཙོ་བོ་ཕལ་ཆེར་ཆགས་པ་གཙོ་བོ་བཤད་ཀྱི་ཡོད་རེད། སྲེད་པ་འདི་གིས་ཚུར་འཁོར་བ་ལ་ཚུར་བཅིངས་བསྡད་མཁན་ད་ཨེ་ནི་འོ་ད་འདི་གིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཉོན་མོངས་སྤྱི་དང་ལྷག་པར་ཨེ་ནི་སྲེད་ཞེན་གྱི་ཞེན་ཆགས་ཟེར་དེ་འདི་གིས་ཨེ་ནི་ཕུང་པོའི་ཁུར་དེ་དང་མི་འབྲལ་བ་བྱེད་ཀྱི། དཔེར་ན་ང་ཚོ་ཤི་ཁ་ལྷ་མོ་དེ་ལས་བདག་ལ་ཆགས་པའི་བདག་ཆགས་དེའི་དབང་གིས་ཨེ་ནི་སྐྱེ་བ་ཕྱི་མ་ག་སོགས་རེ་བུ་གའི་འགྲུབ་ཡ་སོགས་རེ་གང་ལྟར་བར་དོ་འགྲུབ་ཡ་དེ་འདྲའི་གི་གོ་བར་དོའི་ལུས་འགྲུབ་ཡ་དེ་འདྲའི་གསུང་གི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་གསུངས་པ་ནང་བཞིན་བྱས་ནས་རྩ་བ་ཁོ་གཏི་མུག་བདེན་འཛིན་བྱས་ཡོང་གི་ཡོད་རེད་དེ། དེ་ལ་ཞིག་གསོས་བཏབ་ནས་དེ་དང་ཨེ་ནི་སྲིད་པའི་རྟེན་འབྲེལ་འགྲུབ་ཡ་དེ་སྲེད་ལེན་གཉིས་པོ་དེ་གིས་བྱས་ཡོང་གི་འདུག་ག་འདོད་ཆགས་ཀྱིས་བྱས་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ན་གང་ལྟར་ཆགས་པས་ཁོ་བཅིངས་ཡོང་ཡ་འདྲ་པོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས། ག་ས། ད་དེ་འདྲ་འདྲ་བའི་ནི་ལས་དང་ཉོན་མོངས་པ་དེ་གཉིས་ཀྱི་དབང་གིས། ད་ཉེ་བར་ལེན་པའི་ཕུང་པོ་ག་འདྲ་ཞིག་རེད་ཟེར་ལབ་ན། ཉེ་བར་ལེན་པའི་ཕུང་པོ་ཁམས་ཀྱི་དབང་གིས་ཕྱེ་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དང་། འགྲོ་བས་ཕྱེ་ན་ཨ་ནི་ལྷ་དང་མི་དང་ཨ་ནི་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་རོ། ཡང་ན་ཨ་ནི་འགྲོ་བ་རིགས་དྲུག་ཟེར་ན་ནི་ལྷ་མིན་ལོགས་སུ་ཕྱེ། ལྷ་མིན་ལོགས་སུ་མ་ཕྱེ་ན་ཨ་ནི་ལྔ་མིན་འགྲོ་ཨ། ལྔའམ་དྲུག་དང་། ད་ཉེ་བར་ལེན་པའི་ཕུང་པོ་འདི་གི་ཅིག་ཉིང་མཚམས་སྦྱོར་སྟངས་ཀྱི། སྐྱེ་བའི་ཉིང་མཚམས་སྦྱོར་སྟངས་ག་རེ་ག་རེ་ཡོད་ཟེར་ལབ་པ་ཡིན་ན། མངལ་ནས་སྐྱེས་པ་མངལ་སྐྱེས། སྒོང་སྐྱེས། ཨ་ནི་དྲོད་གཤེར་སྐྱེས། རྫུས་སྐྱེས་ཟེར་བཤད་པ་ཡིན་པ་རེད། འོ་དེ་འདྲ་འདྲ་བའི་ད་མངལ་ལ་སོགས་པ་བཞིར་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཐར་པའོ། དེ་ཐོབ་པར་འདོད་པ་ནི་ཐར་པ་དོན་དུ་གཉེར་བའི་བློའོ། ཐར་པ་དེ་ཡང་ལས་ཉོན་གྱི་འདུ་བྱེད་བྱུང་ནས་ཞིག་པ་ལ་མི་བྱ་སྟེ། ད་ལས་ཉོན་ཞིག་པ་ཟེར་ཡ་འདི། ད་ལས་ཉོན་ད་ལྟ་ཡོད་བསྡད་པའི་ད་ལས་དང་ཉོན་མོངས་ཞིག་འགྲོ་ཡ་དེ་ཁོ་རང་ལས་ཉོན་གཉིས་པོ་དེ་ཁོ་འདུས་བྱས་ཀྱི་ཆོས་ཡིན་པ་ཡིན་ཙང་ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད། ལས་ཉོན་བྱེ་བྲག་པ་ཅིག་ཁོ་རང་རྒྱུན་ཡང་ཁོ་རང་གནས་སྐབས་གཅིག་ཁོ་རྒྱུན་མངོན་གྱུར་བ་ཁོ་ཡང་ཕར་འགག་འགྲོ་ཡ་ཡོང་གི་རེད་པ། དེ་མ་རེད། ད་ཨ་ད་དེ། ད་དེ་འོ། ག་ས། དེ་མ་རེད། ད། ཨ་ད་དེ་ལས་ཉོན་ད་བཅད་ཟེར་དེ་ཨ་དེ་ག་འདྲ་ཞིག་ཟེར་བ་རེད་ཟེར་ན། ད། ལས་ཉོན། རྐྱེན་དང་འཕྲད་ན་ཡང་སྐྱེ་རྒྱུ་མེད་དོ་ཆགས་བསྡད་ཡ་ཅིག་དེ་ཡང་གཉེན་པོ་ཅིག་སྐྱེས་པའི་སྟོབས་ཀྱིས། ལས་དང་ཉོན་མོངས་ཨ་ནི་ཕར་ག་སོགས་རེ་ཕ་གི་ཅིག་བསམ་གོ་སྐྱེ་རྒྱུ་མེད་དོ་བཟོས་བཞག་པ་གཉེན་པོ་ཅིག་སྐྱེས་པའི་སྟོབས་ཀྱིས། གང་ལྟར་གཉེན་པོའམ། ད་ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་དེ་ཉོན་མོངས་ཡིན་པ་རེད། ད་ཨ་ནི་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དགྲ་བཅོམ་པ་ཟེར་དེ་ཡ་དེ་ཉོན་མོངས་སྤངས་ན་དགྲ་བཅོམ་པ་རེད། ལས་ཀྱི་ད་དུང་འཁོར་བ་འཕེན་བྱེད་ཀྱི་ལས་གསར་དུ་བསགས་པ་དེ་ཡོང་མ་རེད་དེ་ནི་སྔར་བསགས་ཀྱི་ལས་དེ་འདྲ་ད་དུང་ཁོ་ཡོད་པ་ཡིན་པ་རེད། ཡོད་པ་དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔར་བསགས་ཀྱི་ཨ་འདྲ་ལས་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལ་ཁོ་གསོས་འདེབས་མཁན་གྱི་ཉོན་མོངས་མེད་པ་ཡིན་དུས་ཙང་ནས་ཁོས་སྐྱེ་བ་འཕེན་གྱི་མེད་པ་རེད། ར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཤོག་རེད། ག་ཤོག་ད་ཤོག་རེད། བྱས་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་གཙོ་བོ་དེ་ཉོན་མོངས་ཆགས་བསྡད་ཡོད་རེད། ད་ཉོན་མོངས་དེ་ནི་ག་ཟེར་དགོས་རེད། ཕ་གི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉོན་མོངས་འདི་སྤངས་སོང་ན། ཉོན་མོངས་སྤངས་པའི་གནས་སྐབས་དེ་མ་ཐག་ལ་ཡ་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་འདི་རྒྱུད་ལ་ལྡན་བསྡད་མཁན་མི་དེ་ཨ་ནི་ཐར་པ་ཐོབ་པ་ཟེར་ཡ་དེ་ཡིན་པ་རེད། ཤེས་སོང་ང་། ཐར་པ་ཐར་པ་ཟེར་ཡ་དེ་ཞིང་ཁམས་བཟོ་འདྲ་ཅིག་དང་ལུས་རྟེན་མི་འདྲ་རུ་ཅིག་སྐད་ཆ་གི་མིན་པ་བྱས། ཐར་པ་ཟེར་ཡ་དེ་ང་རང་ཚོའི་སེམས་ད་ག་དཔེར་ན་ང་རང་ཚོ་ད་ལྟ་ད་ག་དཔེར་ན་ས་ཆ་ད་ག་མིའི་ལུས་རྟེན་ཅིག་ད་ཡོད་ཡོད་པ། སྔ་མའི་ལས་ཉོན་གྱིས་འཕངས་བཞག་པའི་མིའི་ལུས་རྟེན་དེ་འདྲ་ཅིག་ཡོད་ཡོད་པ་ད་ག་ང་རང་ཚོ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཉམས་ལེན་བྱས་ནས་མཐར་བདེན་པ་མངོན་སུམ་དུ་མཐོང་ཡ་ཅིག་བདེན་པ་མངོན་སུམ་དུ་མཐོང་ནས་ཨ་ནི་སྲིད་པ་འཁོར་བ་ལ་འཕེན་ཡག་གི་ལས་གསར་དུ་མི་གསོག་པའི་འགོ་ཅིག་ཚུགས། ད་དེ་ནས་ཡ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 ་བྱས་ནས་མཐར་ཐུག་ཨ་ནི་ང་རང་ཚོའི་སེམས་རྒྱུད་འདིའི་སྟེང་གི་ཨ་ནི་བདག་ཏུ་འཛིན་པ་ད་གཏི་མུག་བདེན་འཛིན་ཨ་ནི་གཏན་ནས་སྤངས་པ་ཅིག་གིས། གཏི་མུག་བདེན་འཛིན་གྱི་གཉེན་པོ་དངོས་གཉེན་སྐྱེས་ནས་གཏི་མུག་བདེན་འཛིན་རྩ་བ་ནས་ཕ་གི་སྤངས་སོང་ན། ད་ག་གདན་འདི་སྒང་ལ་ཡོད་ཀྱི་ཡོད་ཀྱི་ལ་རང་ཉིད་དགྲ་བཅོམ་པ་ཟེར་ཡ་དེ་ཆགས་པ་ཡིན་པ་རེད། རེད་འདུག་བ། ཐར་པ་ཐོབ་པ་ཟེར་འདུག་ཆགས་ཀྱི་ཡོད་རེད། ཐར་པ་ཐོབ་པ་ཟེར་ནས་པའི་གནས་རུ་ཞེ་དྲག་ཅིག་ལ་འགྲོ་བསྡད་ཡ་བཟོ་འདྲ། ལུས་རྟེན་བརྗེ་ཡ་བཟོ་འདྲ་དེ་འདྲའི་སྐད་ཆ་མིན་པ་རེད། ད་སྔ་མའི་ལས་ཉོན་གྱིས་འཕངས་བཞག་པའི་ཕུང་པོ་འདི་ཡོད་པའི་རིང་དེ་ལ། སྤྱིར་བཏང་འདི་ད་གསུང་སྟངས་ལ་ཡ་ཨ་ནི་ལྷག་བཅས་མྱང་འདས། སྔར་ལས་ཉོན་གྱིས་འཕངས་བཞག་པའི་ཕུང་པོ་ལྷག་མ་དང་བཅས་པའི་ཨ་ནི་དགྲ་བཅོམ་པའི་ད་གོ་འཕང་མངོན་དུ་བྱས་བཞག་པའི་མྱང་འདས་ཕྱིན་པ་ཡིན་དུས་ཙང་ནས་དེ་ནས་འབྲས་བུ་ལྷག་མ་དང་བཅས་པའི་མྱང་འདས། ཨ་ནི་དེ་ནས་སྨོན་ལམ་གྱི་ད་དབང་གིས་སྐྱེ་བ་འཛིན་ཡ་རོ་དེ་འདྲའི་གོ་ཨ་ནི་མུ་མཐུད་ནས་ད་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་ད་བ་དེ་ཚོ་གྲས་དེ་སྔར་ལས་ཉོན་གྱིས་འཕངས་བཞག་པའི་ཕུང་པོ་དེ་ཕར་ད་འགག་ཕུང་པོ་དེ་མེད་པ་ཆགས། དེ་ནས་ད་ཅིག་ཕུང་པོ་གསར་པ་དེ་འདྲ་འགྲུབ་ཡ་ཆགས་ཡོང་དུས་ཨ་ནི་ལྷག་མེད་མྱང་འདས་ཟེར་དེ་འདྲ་གསུང་ཡ་ཡོད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། འོ་བྱས་ཙང་ཀ་ཉོན་མོངས་ད་གཙོ་བོ་གཙོ་བོ་ལས་ཉོན་གཉིས་ཀྱི་ནང་ནས་ཉོན་མོངས་བྱས། ད་ཉོན་མོངས་འདི་ད་ཡང་ཨ་ནི་གཉེན་པོ་སྐྱེས་པའི་སྒོ་ནས་ཉོན་མོངས་འདི་སྤངས་པ་ཅིག་བྱུང་སོང་ན་ཨ་ནི་ཐར་པ་ཐོབ་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། ལས་ཉོན། ཐར་པ་དེ་ཡང་ལས་ཉོན་གྱི་འདུ་བྱེད་བྱུང་ནས་ཞིག་པ་ལ་མི་བྱ་སྟེ། སྐྱེས་པ་རྣམས་དུས་གཉིས་པར་མི་སྡོད་པ་ནི་གཉེན་པོ་བསྒོམ་པ་སོགས་ཀྱི་རྐྱེན་ལ་མི་ལྟོས་པས་ཐམས་ཅད་ཀྱང་འབད་མེད་པར་གྲོལ་བའི་སྐྱོན་དུ་འགྱུར་རོ། དེས་ན་གཉེན་པོ་མ་སྐྱེས་ན་མ་འོངས་པར་ཉིང་མཚམས་སྦྱོར་བར་འགྱུར་བ། མ་འོངས་པ་ན་ལས་ཉོན་དེའི་དབང་གིས་ཨ་ནི་འདུ་བྱེད་ཀྱི་ཕུང་པོ་ཉིང་མཚམས་སྦྱོར་བར་འགྱུར་བ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉིང་མཚམས་སྦྱོར་བ་ལོག་པ་དེ་རེད། གཉིས་པ་དེ་སྐྱེད་པའི་ཐབས་ནི། དཔེར་ན་སྐོམ་པའི་སྡུག་བསྔལ་ཞི་བ་ལ་ཐོབ་འདོད་འབྱུང་བ་དེ་སྐོམ་པས་གདུངས་པ་ལ་མི་འདོད་པའི་རྣམ་པར་མཐོང་བ་ལ་རག་ལས་པ་བཞིན་དུ་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ཐོབ་འདོད་འབྱུང་བ་ཡང་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་གྱི་རང་བཞིན་ཅན་གྱི་ཉེས་དམིགས་མཐོང་བ་ལ་རག་ལས་པས། སྲིད་པའི་ཉེས་དམིགས་བསྒོམས་ནས། དེ་ལ་འདོར་འདོད་ཀྱི་བློ་མ་སྐྱེས་ན་སྡུག་བསྔལ་དེ་ཞི་བར། སྡུག་བསྔལ་དེ་ཞི་བ་ལ་ཐོབ་འདོད་མི་འབྱུང་སྟེ། བཞི་བརྒྱ་པ་ལས། གང་ལ་འདོད་རྒྱུ་ཡོད་མིན་དེ་ལ་ཞི་དགོས་ག་ལ་ཡོད། རང་རྒྱུད་ལ་ཞིག་སྲིད་པ་ནི། འདི་ནས་འབྱུང་བའང་བྱ་བ་དཀའ། ཞེས་གསུངས་པའི་ཕྱིར་རོ།